དེ་རིང་ད་ལྟ་ལྷ་དབང་ཐོབ་པ་རེད། དེ་རིང་དབང་གི་དམ་ཚིག་ཞེས་ནས་དེ་རིང་ད་ལྟ་དབང་སྲོག་དམ་ཚིག་གི་བཟུང་སོང་། དེ་རིང་དབང་རྒྱ་ཞུས་ན་རྩ་བའི་དམ་ཚིག་གཅིག་ཡོད་མ་གཏོགས་ཡོད་མ་རེད། ནང་པ་སངས་རྒྱས་པ་ལ་ག་རེ་ཀུན་རྫོབ་ཀྱི་དམ་ཚིག་ཀུན་རྫོབ་ཀྱི་དམ་ཚིག་བྱམས་པ་ཚད་མེད་པ་རེད། བྱམས་པ་དང་འབྲེལ་བའི་སྙིང་རྗེ། དོན་དམ་གྱི་དམ་ཚིག་སྟོང་ཉིད་ཡི་གེ་ཧཱུྃ་སྒོམ་རྒྱུ་དེ་རེད། དེ་ད་ལྟ་དུག་ལོག་ག་ལ་ཅ་ལག་དེ་ཡི་གེ་ཧཱུྃ་དེ་དྲན་པ་ཙམ་གྱིས་ཧཱུྃ་སྐད་ཅིག་དྲན་པ་ཙམ་གྱིས་དེ་རིང་རྒྱུ་ཚོགས་ལ་སླེབས་ཀྱི་ཡོད་རེད། དེ་བས་ད་ལྟ་ག་ཚ་རུ་ཐུང་རྒྱག་གི་ཡོད་རེད། དེ་ཚར་ཧཱུྃ་ཚང་མ་སྤྲད་ཡག་ཡང་མཐོང་དེ་རེད། དེ་ཙམ་པ་ཧཱུྃ་ག་དུས་དྲན་ན་དེ་ནི་དོན་དམ་གྱི་དམ་ཚིག་དྲན་གྱི་ཡོད་རེད། དེ་ནི་དེ་ལྟ་བུ་ཀུན་རྫོབ་ཀྱི་དམ་ཚིག་དེ་ནི་རང་གི་སྙིང་ཉེ་བའི་གྲོགས་ནས་བཟུང་སྟེ། སྡང་བའི་དགྲ་གི་བར་དུ་དེ་ནི་བྱམས་པ་དང་སྙིང་རྗེ་བྱམས་བརྩེ་དེ་རང་གི་གྲོགས་པོ་རེད། དེ་དེ་བས་ནི་བྱམས་བརྩེ་དེ་གྲོགས་པོ་ཡིན། དེ་ནི་དེ་ལ་དེ་ནི་གལ་སྲིད་གཞན་ལ་ཁོང་ཁྲོ་ལངས་ན། ཨོ་གཞན་ཁོང་ཁྲོ་ལངས་ས་དེ་དགེ་བའི་བཤེས་གཉེན་ལྟ་བུ་རེད། དེ་ལ་དེ་ནི་ཁོང་ཁྲོ་ནང་ལ་བསྡད་བསྡད་ཡོད་རེད། སྡང་དེ་དང་མཉམ་དུ་རང་བཞིན་གྱི་ཁོང་ཁྲོ་ཡོད་རེད། གབ་སྟེ་ཡོད་རེད་ཁོ། ཨོ་དེ་རིང་ངའི་ཁོང་ཁྲོ་དེ་ལྷང་ངེ་གཏོང་དེ་གྲོགས་པོ་ཁོང་གི་བཀའ་དྲིན་མིན་ནས་ང་ཁོང་ཁྲོ་དེ་ལྷང་ངེ་གཏོང་སོང་། ཁོང་ཁྲོ་ལངས་པ་དེ་ཧ་ཅང་བཀའ་དྲིན་ཆེ། དྲིན་ཅན་ཨ་མ་ལས་ཀྱང་ང་ཁོང་ཁྲོ་ལངས་པ་དེ་ཐུགས་རྗེ་ཆེ་བསམ་ལ་ད་ངས་དེ་གི་བྱང་ཆུབ་སེམས་སྒོམ་ཞུས་ཡོད་རེད། དེ་དམ་ཚིག་དེ་ལྟ་བུ་གསུངས་ན་དེ་དམ་ཚིག་དེ་ནང་ནས་ཆག་ཡག་ཡོད་མ་རེད། དེ་རྩ་བ་དམ་ཚིག་དེ་རེད། དེ་རིང་ཆོས་གྲོགས་རྣམ་པ་ད་ལྟ་དེ་རིང་སྒོམ་རྒྱག་དེ་ཙམ་འབུམ་འགྱུར་ཟླ་བ་དེ་དེ་ཟླ་བ་དེ་ཧ་ཅང་རྩ་ཆེན་པོ་རེད། ད་དེ་ཉིན་ནས་བཟུང་སྟེ་ཚང་མས་ཉམས་ལེན་གནང་གི་ཡོད་རེད། དེ་རིང་ག་དུས་ཡིན་ན་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་དེ་རིང་ད་ལྟ་ཐུགས་རྗེ་སྨོན་ལམ་གནང་གི་ཡོད་རེད། དེ་ད་ལྟ་འཛམ་བུ་གླིང་ན་ད་ལྟ་དུས་སྙིགས་མ་ལ་མཚོན་གྱི་བསྐལ་པ་མུ་གེའི་བསྐལ་པ་ནད་ཀྱི་བསྐལ་པ་ཟེར་དེ་ནད་ཀྱི་བསྐལ་པ་ཆུང་ཆུང་ཞིག་ད་ལྟ་སླེབས་ཡོད་རེད། དེ་མ་ཚད་དེ་གང་ངེས་དེ་ལས་སེམས་ཅན་ཐམས་ཅད་བྱམས་བརྩེ་ཧ་ཅང་ཆུང་དྲགས་ཉུང་དྲགས་སོང་། ཉོན་མོངས་པ་མང་དྲགས་སོང་། ཉོན་མོངས་པ་དེ་མང་ན་དེའི་ཁ་བིང་ལ་དེ་ནི་ཚེ་འདི་ལ་ན་ཚ་དང་སྡུག་བསྔལ་ཚེ་ཕྱི་མ་ལ་དེ་ནི་ངན་སོང་གསུམ་གྱི་སྡུག་བསྔལ་འབྱུང་གི་དེ་ཉོན་མོངས་པ་རང་འོད་རེད། དེ་ལྟ་བུ་ཙམ་ནི་དེ་ནི་རང་གི་ཉོན་མོངས་པ་དེ་གཉིས་པོ་བྱམས་པ་དང་སྙིང་རྗེ་རེད། དེ་ལས་གཞན་པ་གཅིག་ཀྱང་ཡོང་མ་རེད། དེ་བྱམས་པ་དང་སྙིང་རྗེ་ལ་དེ་ནི་མུ་མཐུད་ནས་དེ་ནི་ཐུགས་རྗེ་གནང་། རྩ་བའི་དམ་ཚིག་དེ་རེད། དེ་ང་ཚོ་མཉམ་དུ་ཡོད་རེད། དོན་དམ་ལྟ་བ་སྒོམ་པའི་དུས་སུ་ཁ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 ་ཡོད་མ་རེད། ང་ཚོ་བདག་གཞན་གཉིས་ཡོད་མ་རེད། ཀུན་རྫོབ་དམ་ཚིག་སྒོམ་དུས་བྱམས་པ་ཚད་མེད་པ་འོང་ན། དེ་སུ་གི་བྱམས་པ་ཚད་མེད་པ་སྐད་ཅིག་ལ་དྲན་ན་སངས་རྒྱས་ཐམས་ཅད་སེམས་དང་གཅིག་པ་རེད། སངས་རྒྱས་དེ་བྱམས་པ་ཚད་མེད་པ་ན་སོ་སོ་བྱམས་པ་ཚད་མེད་པ་གཅིག་རེད། དེ་ལས་དེ་རེད། ད་ལྟ་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་བདག་གི་བསམ་པའི་ཐོག་སོ་སོ་བྱམས་པ་ཚད་མེད་པ་དངོས་གནས་ཡོད་དགོས། དེའི་འོག་ཏུ་དེ་བཞིན་གཤེགས་པ་ཐོབ་དེ་གི་ཐོབ་དགོས་རེད། ཆོས་ཀྱི་དབྱིངས་ཀྱི་རྟོགས་པ་དེ་བདག་གཞན་གཉིས་ཡོད་མ་འཁོར་འདས་གཉིས་ཡོད་མ་རེད། དེ་དེ་དེ་ནང་པ་སངས་རྒྱས་པའི་ཁྱད་ཆོས་དེ་ལྟ་བུ་ཡོད་རེད། དེ་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་གི་དེ་ནི་འཛམ་བུ་གླིང་གི་མིག་ཕྱེ་གི་ཡོད་རེད། ཨོ་སངས་རྒྱས་ཤཱཀྱ་ཐུབ་པའི་རྒྱལ་ཚབ་དེ་དེ་ལྟ་བུ་དེ་ནི་ཚང་མ་གི་རང་རང་དོ་སྣང་དེ་རེད། དེ་ནམ་ཕྲན་གྱི་མི་ཕྱི་རྒྱལ་ཆ་མེད་ལ་བསམ་བློ་བཏང་ནས་དེ་ནི་ལེ་ལོ་དབང་དུ་མ་བཏང་ནས་དེ་ནི་ལུས་ངག་གི་ཚེ་འདི་བྱ་བ་བྱེད་དགོས་ན་ཡང་དེ་སེམས་དེ་གཙང་མ་བཟོས་ནས་རང་གི་སེམས་ཡང་ས་འདིར་སེམས་དེ་ཞེ་སྡང་དང་ཕྲག་དོག་དང་མ་འདྲེས་པ་སེམས་དེ་བྱམས་བརྩེ་དང་འགྲོགས་བྱས་ཏེ་བྱམས་བརྩེ་དེ་བདག་པོ་བརྒྱབ་ན་དེ་ནི་སེམས་ཀྱི་གྲོགས་གཅིག་པ་དེ་རེད། དེ་གི་དེ་རིང་གནས་སྐབས་མཐོ་རིས་ཙམ་ལ་དེ་གི་གཏོང་གི་ཡོད་རེད། མཐར་ཐུག་སངས་རྒྱས་གོ་འཕང་ལ་དེ་གི་ཕན་གི་ཡོད་རེད། དེ་ནི་གྲོགས་ཀྱི་སྙིང་པོ་དེ་ནི་བྱམས་བརྩེ་རེད། དེ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།